བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་11པའི་ཚེས་པ་13དང་། ཕྱི་ལོ་2014ལོའི་ཟླ་བ་དང་པོའི་ཚེས་13། གཟའ་ཟླ་བའི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལེ་ཚན་སྙན་སྒྲོན་ཞུ་མཁན་ང་པད་མ་ཚེ་རིང་ཡིན། ད་རིང་གི་གསར་འགྱུར་གཙོ་གནད་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བན་དྷ་ར་ནོར་རྒྱས་གླིང་བོད་མིའི་གཞིས་ཆགས་སུ་འཕགས་པ་ཐུགས་རྗེ་ཆེན་པོའི་དབང་ཆེན་བསྩལ་བ་དང་། དེ་བཞིན་ནཱག་པུར་གྲོང་ཁྱེར་དུ་རྟེན་གཞི་བྱས་པའི་རྒྱ་གར་ནང་པའི་ཆོས་ཚོགས་སུ་ཆིབས་བསྒྱུར་སྐོར་དང་། བོད་གསེར་རྟ་བླ་རུང་ཆོས་སྒར་དུ་མེ་སྐྱོན་ཚབས་ཆེ་བྱུང་ནས་གྲྭ་ཤག་མང་པོ་མེ་ཤོར་བའི་གནས་ཚུལ་ཐོན་པར་བོད་མིའི་སྒྲིག་འཛུགས་ལ་བློ་ཕམ་བྱུང་ཡོད་སྐོར་གསུངས་པའི་སྐོར། བོད་མིའི་སྒྲིག་འཛུགས་ཤེས་རིག་ཚོགས་ཆེན་ཐེངས་དྲུག་པར་དཔལ་ལྡན་སྲིད་སྐྱོང་དང་ཤེས་རིག་བཀའ་བློན་གཅིག་ལྕོགས་མཁས་དབང་བློ་བཟང་སེང་གེ་མཆོག་གིས་ཤེས་ཡོན་དང་འབྲེལ་བའི་གསུང་བཤད་དང་། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་ཤེས་ཡོན་སྲིད་བྱུས་ཀྱི་དགོས་དམིགས་སྐོར་ལམ་སྟོན་གསུང་བཤད་གནང་བའི་སྐོར། བོད་མི་མང་སྤྱི་འཐུས་རྒྱུན་ལས་ནས་ཧོང་ཀོང་ནས་ཕེབས་པའི་མཐོ་སློབ་སློབ་ཕྲུག་ཁག་ཅིག་ལ་བོད་དོན་ངོ་སྤྲོད་གནང་བའི་སྐོར་དང་། དེ་བཞིན་བོད་ཁམས་སྡེ་དགེ་དགོན་ཆེན་དང་དཔོན་མདའ་སྡེ་བར་རྒྱ་ནག་གཞུང་གིས་ས་འོག་ཕུག་ལམ་ལས་གཞིར་བཀག་འགོག་བྱས་པར་བོད་མི་མང་པོ་འཛིན་བཟུང་བྱས་པའི་སྐོར་བཅས་ཞུ་གི་ཡིན་པས་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་མ་ཧཱ་རཱཤ་ཏྲ་མངའ་སྡེའི་ཁྱབ་ཁོངས་སུ་གཏོགས་པའི་བན་དྷ་ར་ནོར་རྒྱས་གླིང་གི་གཞིས་མི་ཡོངས་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། ཕྱི་ཚེས་11གཟའ་སྤེན་པའི་ཉིན་གྱི་སྔ་དྲོར་གཞིས་དགོན་ཐེག་ཆེན་གླིང་དུ་ཕྱི་ནང་མི་མང་2000ལྷག་ལ་འཕགས་པ་ཐུགས་རྗེ་ཆེན་པོའི་དབང་ཆེན་དང་བཀའ་སློབ་བཅས་སྩལ་གནང་མཛད་འདུག། ད་དེ་རིང་དེ་ད་ཆོས་འབྲེལ་བྱེད་ཡ་དེ་ཨེ་ནི་ཐུགས་རྗེ་ཆེན་པོའི་དབང་ཆེན། ཨེ་ནི་ནམ་རྒྱུན་དབང་ཆེན་མགོ་ལ་ཡ་ཕྱག་ཆེན་བྱས། ཨེ་ནི་ངས་སེམས་བསྐྱེད་འདོན་གྱི་ཡོད་རེད། ས་དེ་འདྲ་ཡིན་དུས་དེར་དེ་སེམས་བསྐྱེད་ཅིག་བྱས། ད་དབང་དང་འབྲེལ་ནས་འདུག་བྱས་ཡིན་ད། ད་ངས་ལ་ངས་དེ་སྒྲུབ་ཞག་བྱས་ཡ་དེ་ཆུ་ཚོད་1ཅིག་འགོར་གི་རེད། དེའི་རིང་དེ་ཨེ་ནི་ཁྱེད་རང་ཚོ་སྐར་མ་ག་ཚོད་འགོར་ཡོད། སྐར་མ་ག་ཚོད་ཅིག་ག་ཏག་ཏག་རེད། བྱས་ན་སྐར་མ་10། ཁྱེད་རང་ཚོར་རྟགས་གསལ་ག་ཚོད་གཏོང་ཡ་ཡོད་པ་དེ་མར་བཏང་། ཨེ་ནི་ཁོ་ཚོ་རྟགས་གསལ་ཁ་ཚོ་བོད་སྐད་རྫོགས་མཚམས་ལ་ཡ་ཨེ་ནི་དེ་འདོན་ན་ཁ་ཚོ་རེད། ཕག་དུད་འགྲོ་གི་ཡོད་པས། ཕག་དུད་འགྲོ་གི་ཡོད་འགྲོ་གི་མེད། ཨ་ནི་ཕག་དུད་མ་གཞི་ནས་ཁྱད་གི་མི་འདུག་ཨ་ནི་འདི་འདོན་འགྲིག་རེད། ཚད་མེད་མ། ཚད་མེད་མ་ཚར་གསུམ་ཅིག་བཏོན། ཚད་མེད་འདི་རྒྱ་མཚོ་པད་མ་ཟེར། ད་ང་ཚོ་བོད་གངས་ཅན་གྱི་དོན་དག་ལ་ཡ། མི་ད་མཆོག་གསུམ་ལ་གསོལ་འདེབས་བྱེད་ཡ་དང་ལྷག་པར་སྤྱན་རས་གཟིགས་ལ་གསོལ་འདེབས་བྱེད་དགོས་རེད། དེ་འདྲ་ཡིན་དུས། ཚད་མེད་མ་འདི་ཚར་གསུམ་ཅིག་བཏོན། དེའི་གཞུག་གུ་དེ་ཨེ་ནི། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་ཟེར་དེ་ལབ་ནི། དེ་ནས་ཨེ་ནི་མ་ཎི་བྲེལ་བ་ཤ་མེད་པ་བྱས། ལྷོད་ལྷོད་བྱས་བྱས་ཨེ་ནི་མ་ཎི་ཚར་གཅིག་འདོན་ཨ། མ་ཎི་པདྨེ་ཧཱུྃ། སྟོང་པ་ཉིད་དུ་མྱུར་སྟོང་པའི་ངང་ལས་ཨོཾ་ལས་བྱུང་བའི་རྒྱལ་སྲིད་རིན་པོ་ཆེ་སྣ་བདུན་གང་ཞིག་ཐོགས་པ་མེད་པ་ཡེ་ཤེས་ཀྱི་རང་བཞིན་ཅན་དང་། མ་འོངས་པའི་སྟོང་པའི་ངང་ལས་མ་ལ་ཞུགས་པའི་བཀྲ་ཤིས་པའི་ཚོགས་ལོངས་སྤྱོད་དང་སོགས་ཀྱི་ཡོན་ཏན་དང་ལྡན་པར་གྱུར། ཨོཾ་སབྡ་རཏྣ་ཨ་བྷི་ཥེ་ཙ་མི། ཨོཾ་སབྡ་རཏྣ་ཨ་བྷི་ཥེ་ཙ་མི། བཀའ་དབང་གྲུབ་པའི་རྗེས་སུ་ཁུལ་དེའི་སྔ་འགྱུར་སྒྲུབ་བརྒྱུད་ཆོས་འཕེལ་གླིང་དགོན་པར་གནས་གཟིགས་དང་འབྲེལ་ཡོད་དགེ་འདུན་པ་ཚོར་ཟབ་ཆོས་ཨུ་རྒྱན་རིན་པོ་ཆེའི་གསོལ་འདེབས་ལྗགས་ལུང་བསྩལ་གྲུབ་པའི་རྗེས། རྒས་གསོ་ཁང་ཞིག་ལ་ཆིབས་བསྒྱུར་བསྐྱངས་ནས་རྒན་འཁོགས་རྣམས་ལ་ཐུགས་བརྩེ་བ་ཆེན་པོས་བཀའ་སློབ་ཡང་བསྩལ་འདུག། ཡ། ཡ། ད་ཁྱེད་རང་ཚོ་སྤོ་ལགས་ཚོ། དེ་ཡང་ནི་རྒས་གསོའི་ད་མཐུན་རྐྱེན་བྱས་ནས་ཨོ་ཙི་ཨོ་ཙི་འདུག་ད། ད་གང་ལྟར་མི་ཚེ་རྫོགས་འགྲོ་གི་ཡོད་རེད། ཨེ་ནི། ང་རང་ཚོ་ད་སངས་རྒྱས་པའི་ཆོས་བྱེད་མཁན་ཞིག་རེད། ས་དེ་འདྲ་ཡིན་དུས་ཙང་ནས་སྐྱེ་བ་སྔ་ཕྱི་ཟེར་དེ། ང་ཚོ་ཡིད་ཆེས་བྱེད་ཀྱི་ཡོད་རེད། རྒྱུ་མཚན་ཡོད་རེད་ད། ད་དེ་འདྲ་ཡིན་དུས་ཙང་ནས་ད་ཚེ་འདི་རྫོགས་འགྲོ་གི་ཡོད་རེད། ད་སྐྱེ་བ་ཕྱི་མ་འདི་ཡང་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གངས་ཅན་གྱི་ལྗོངས་ལ་ཡ་སྐྱེ་ཡ་ཅིག་གི་སྨོན་ལམ་རྒྱབ་ཤེས་སོང་ཨ། ཨ་ནི་ཁྱེད་རང་ཚོ་ཅིག་ལོ་ཅིག་བཞི་ལྔ་ལྔ་དྲུག་དེ་འདྲ་ནང་ལ་གྲོངས་པ་ཡིན་ན་ནི་གཅིག་བྱས་ན་སྐྱེ་བ་རྗེས་མ་འདི་ཕལ་ཆེར་ཡང་ང་ཐུག་གི་རེད། ཤེས་སོང་ཨ། ང་ལོ་ཨ་ད་ད་དུང་ལོ་གཅིག་ 10 20 ཙམ་བསྡད་པ་ཡིན་ན། ཡང་ཁྱེད་རང་ཚོ་ཕྲུ་གུ་ཆུང་ཆུང་བྱས་བྱས་ཕལ་ཆེར་ང་ཐུག་ཡ་ཏན་ཏན་ཡིན་གྱི་རེད། ཨ་ནི་བློ་བདེ་པོ་བྱས། ཤེས་སོང་ཨ། ཨ་ནི་ཉིན་རེ་བཞིན་དུ་ག་ཚོད་ཐུབ་ཐུབ་ཀྱིས་ཅིག་ད་གི་ཨ་ད་ལབ་བསྡད་ཡ་གི་ཅིག་སངས་རྒྱས་ཆོས་ཚོགས་མའི་ཐོག་ནས་སྐྱབས་འགྲོ་སེམས་བསྐྱེད། རང་དཔེ་ཆ་རེད་རེད། དཔེ་ཚོགས་བལྟས་རེད། བྱས་ཙང་ཀ་ཅིག་སངས་རྒྱས་ཆོས་ཚོགས་མ། དེ་ང་རང་ཚང་མ་ལོག་བློ་ལ་འགྲོ་གི་རེད། ཨ་ནི་སྐྱབས་འགྲོ་དང་སེམས་བསྐྱེད་དེ་འདྲ་བསམ་བློ་བཏང་། ཨ་ནི་སྐྱབས་འགྲོ་དང་སེམས་བསྐྱེད་བསམ་བློ་བཏང་པའི་ཐོག་ནས་ཨ་ནི་མ་ཎི་ཡག་པོ་བགྲངས། འདུག་ཞེས་ཨ་ནི་བློ་བདེ་པོ་ཞིག་སྡོད། ཨ་ནི་ངས་སྨོན་ལམ་རྒྱབ། ཁྱེད་རང་ཚོ་བློ་བདེ་པོ་ཞིག་སྡོད། དེ་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཞིས་གྲོང་དང་པོའི་ནང་དུ་གསར་དུ་བཞེངས་པའི་མ་ཎི་ལྷ་ཁང་ཞིག་ལ་རབ་གནས་མཛད་པ་དང་། དེ་བཞིན་ནོར་རྒྱས་གླིང་འཕྲོད་བསྟེན་སྨན་ཁང་དང་གཏན་སློབ་བཅས་སུ་འཚམས་གཟིགས་ཡང་མཛད་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་འདིའི་མངའ་སྡེ་དེ་གའི་གྲོང་ཁྱེར་ནཱག་པུར་ཁུལ་དུ་རྟེན་གཞི་བྱས་པའི་ནཱག་ལོག་ནང་པའི་ཆོས་ཚོགས་དང་དིག་ཤ་བྷུ་མི་ནང་པའི་གནས་ཆེན་བཅས་གྲོང་ཁྱེར་ནཱག་པུར་ཁུལ་གྱི་མཛད་འཆར་སྐོར་དང་། ཉེ་འཁྲིས་བན་དྷ་ར་ནོར་རྒྱས་གླིང་བོད་མིའི་གཞིས་ཆགས་ཁུལ་གྱི་མཛད་འཆར་སྐོར་བན་དྷ་ར་ས་གནས་འགོ་འཛིན་རྡོ་རྗེ་རིག་འཛིན་ལགས་ཀྱིས་འགྲེལ་བརྗོད་གནང་བ་ཞིག་གཤམ་ལ་གཟིགས་རོགས་གནང་། ནོར་རྒྱས་གླིང་བོད་མིའི་གཞིས་ཆགས་ནང་ལོགས་ལ་ད་གང་ཅི་དེ་སྔ་ནས་སྔ་ལོ་ནས་བྱས་ནས་ནི་གསོལ་འདེབས་ཞུ་བ་གཞིར་བཟུང་གིས་ཨ་ནི་ང་རང་ཚོ་བོད་མི་ཡོངས་ཀྱི་ཨ་ནི་སྤྱི་ནོར་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ས་གནས་འདི་ལ་ཞབས་སོར་འཁོད་ཐུབ་པ་ད་རིང་འདུག་འཁོད་ཐུབ་པ་བྱུང་སོང་། སྤྱི་བཏང་ད་ལྟ་མངའ་སྡེ་འདི་ལ་ཨ་ནི་ཕེབས་ཡ་འདི་ཁ་སང་ཏ་རིག་8ནས་བྱས་ནས་ཨ་ནི་དགོང་དག་ནཱག་པུར་རྒྱལ་ས་ལ་འདུག་ཕེབས་རེད་གནམ་ཐོག་ནས། དེ་ནས་ཏ་རིག་8ཀྱི་ཉིན་མོ་འདི་ལ་དམིགས་བསལ་གང་ཡང་བྱུང་ཡོད་མ་རེད། ག་རེ་ཟེར་ན་དགོང་དག་ཨོ་ཙམ་ཕྱི་པོ་ཆགས་པ་རེད། དེ་ནས་ཏ་རིག་9ཉིན་མོ་འདི་ལ་ཨ་ནི་མགྲོན་འབོད་ཞུ་མཁན་ཁོ་རང་ཚོ་ནཱག་ལོག་ལ་ཟེར་ནཱག་པུར་འདི་ལ་ནཱག་ལོག་ཨ་ནི་ཀེམ་པས་ལ་འདུག་གདན་འདྲེན་ཞུས་བྱས་ནས་ཁོ་རང་ཚོ་འདུག་ཉི་མ་ཉིན་གང་འདྲ་བོ་ཞིག་མཛད་འཆར་གནང་སོང་། འདི་ནང་ནས་ཨ་ནི་སྐབས་སུ་བབས་པའི་གི་ཨ་ནི་འགྱུར་བ་བཏང་བ་འདི་ལ་ཨ་ནི་མི་མང་ལ་ཨ་ནི་བཀའ་སློབ་བཞག་ཡ་དེ་རྒྱ་གར་ཡུལ་མི་དེ་ཚོ་མང་པོ་ཞེ་དྲག་ཡོད་པ་སོང་ཙང་ཨ་ནི་རྒྱ་གར་ཡུལ་མི་ཕལ་ཆེར་ཧ་ལམ་600བརྒལ་བ་གི་འདི་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་འདུག་བཀའ་སློབ་རྒྱས་པ་ཞིག་གནང་སོང་ལབ་ནས་ཞུ་ཡ་ཡིན། So here, eight centuries, one great Nalanda Buddhist master, Buddhist scholar, mentioned, when you passing through some difficult period, then look the problem or difficulties. If there is way to overcome, then no need worry. Make effort with full enthusiasm. If there is no way to overcome that problem, then no use to worry. You can't avoid. So you should accept. I think that's a very realistic approach. I think much of the problem, mental exaggeration. Clear. དེ་ནས་དེ་གཞུག་ལ་ཨ་ནི་བཅུག་ཟིན་ག་ལ་ད་ལྟ་ནཱག་པུར་འདི་ཨ་ནི་རྒྱལ་ས་སྐད་གྲགས་ཡོང་ཡ་འདི་ད་ཌོག་ཊར་ཨམ་བེད་ཀར། BR ཨམ་བེད་ཀར་ཨ་ནི་ཁོ་རང་ད་སྔོན་མ་ནང་པ་ཡིན་པ་སོང་ཙང་ཁོ་རང་གི་ཨ་ནི་ཕོ་ལོ་ཝར་ད་ལྟ་ཨ་ནི་ནང་པ་རྒྱ་གར་ནང་པ་མང་པོ་ཞེ་དྲག་ཡོད་རེད། དེ་འདི་ཁོ་རང་གི་ཨ་ནི་ནང་པའི་ཆོས་ཁས་ལེན་བྱེད་ས་གི་ས་ཆ་ཞིག་ཡོད་རེད། འདི་ལ་དིག་ཤ་བྷུ་མི་ལབ་ཀྱི་རེད། དེ་ལ་ཁ་སང་སྔོན་མ་ཨ་ནི་ང་རང་ཚོ་སྲིད་སྐྱོང་ཕེབས་པའི་སྐབས་སུ་ལ་དེ་ལ་ཁོ་རང་ཚོ་གི་གདན་འདྲེན་ཞུས་པ་རེད། དེ་གཞིར་བཟུང་གི་ད་རིང་དེ་ལ་སྐྱབས་མགོན་རིན་པོ་ཆེ་ལ་ཁོ་རང་ཚོ་གི་ཨ་ནི་འདུག་ཡ་གསོལ་འདེབས་ཞུས་བྱས་ནས་ནི་དེ་ཞལ་བཞེས་གནང་བྱས་ནས་ཕ་གི་ལ་ཕྱོགས་སུ་ཕེབས་སོང་། ཕེབས་བྱས་ནས་ནི་ཕ་གི་ལ་གསར་ཤོག་བཀོད་མཁན་དང་གསར་འགོད་པ་དང་ཚང་མ་མང་པོ་ཞེ་དྲག་སླེབས་བྱས་ནས་འདུག་ཞེ་དྲག་ཡག་པོ་བྱུང་སོང་ཟེར་ལབ་ནས་ཞུ་ཡ་ཡིན། དེ་ནས་ཨ་ནི་དེ་གཞུག་ལ་ཨ་ནི་ཕ་གི་ནས་ནཱག་པུར་ནས་ཚུར་ཐོན་གནང་རེད། ཡིན་ནའི་གཞིས་ཆགས་མ་འབྱོར་གྱི་བར་ལ་ཡང་བན་དྷ་ར་མངའ་སྡེ་ད་ཌིས་ཊིག་གི་ཨ་ནི་ཧེཌ་ཀོ་ཊར་དེ་ལ་ཨ་ནི་ཡང་རྒྱ་གར་ནང་པ་མང་པོ་ཞེ་པོ་ཅིག་ཡོད་པ་སོང་ཙང་ཁོང་ཚོ་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་ག་དུས་ཕེབས་པ་ཡིན་ནའི་ཁོ་རང་ཚོ་ཕ་གི་ལ་ཡང་མཉམ་དུ་ཨ་ནི་ཞུས་གནང་གི་ཡོད་རེད། བཀའ་སློབ་ཀྱི་ཆེད་དུ་ལ། དེ་ནང་བཞིན་གྱི་ད་ལན་དེ་ལ་ཞལ་བཞེས་ཐོབ་བྱས་ནས་ཁོ་རང་ཚོ་ཕ་གིའི་མི་སྣ་ཕལ་ཆེར་ཨ་ནི་སྟོང་ཕྲག་གཡས་གཡོན་གྱི་ཨ་ནི་འདུག་མི་སྣ་འཛོམས་བྱས་ནས་འདི་ལ་ཨ་ནི་འདུག་བཀའ་སློབ་གནང་སོང་ཟེར་ལབ་ནས་ཞུ་ཡ་ཡིན། དེ་ནས་ཉིན་གུང་རྒྱབ་ནས་ནི་ཕ་ནས་ཚུར་བན་དྷ་ར་ནས་ཚུར་ཐོན་བྱས་ཨ་ནི་ཆུ་ཚོད་ཕལ་ཆེར་4པ་ཙམ་མ་ཙམ་མ་ཅིག་ལ་ཨ་ནི་འདུག་སེ་གཞིས་ཆགས་ལ་འདུག་སེ་ཆིབས་བསྒྱུར་གནང་བ་རེད། བྱས་དུས་ད་ལྟ་དེ་རིང་དགོང་དག་འདི་ལ་ཨ་ནི་གཞིས་ཆགས་ལ་ང་ཚོ་ད་ཕེབས་པ་དང་ལམ་སང་ཨ་ནི་དགོན་པ་ལ་གདན་འདྲེན་ཞུས་བྱས་ནས་ཨ་ནི་དགོན་པ་རང་ལ་ཨ་ནི་འདུག་སེ་མཎྜལ་ཕུལ་ཡ་དང་འདུག་སེ་བྱུང་བ་རེད། དེ་ནས་དེའི་གཞུག་ལ་ཨ་ནི་ཡ་ཞབས་སོར་འཁོད་ཅིག་ཕོ་བྲང་ལ་ཞབས་སོར་འཁོད་ནས་ད་འདུག་སེ་དགོན་པ་སྒང་ལ་རང་ལ་ཨ་ནི་ཕོ་བྲང་ལ་ཞབས་སོར་འཁོད་སོང་ཟེར་ལབ་ནས་ཞུ་ཡ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བན་དྷ་ར་ཁུལ་གྱི་མཛད་འཆར་གྲུབ་ནས་ད་རིང་རྒྱ་གར་དབུས་ཕྱོགས་སུ་འཁེལ་བའི་ཆ་ཏིས་གར་མངའ་སྡེའི་ནང་ཞབས་སོར་འཁོད་ཟིན་འདུག་ཁུལ་དེར་རའི་པུར་གྲོང་ཁྱེར་ནང་ད་རིང་ཉིན་རྒྱབ་པཎྜི་ཏ་ར་བི་ཤང་ཀར་ཤུག་ལ་གཙུག་ལག་སློབ་གཉེར་ཁང་དུ་རྒྱལ་ཡོངས་བགྲོ་གླེང་ཚོགས་འདུ་ཞིག་དབུ་འབྱེད་དང་སྦྲགས། མགོན་པོ་ཀླུ་སྒྲུབ་ཀྱི་རིག་པའི་གཞུང་ལུགས་སྐོར་བཀའ་སློབ་སྩལ་རྒྱུའི་མཛད་འཆར་ཡོད་པ་རེད། དེ་རྗེས་སང་ཉིན་ཕྱི་ཚེས་14་ཉིན་སིར་པུར་གྲོང་ཁྱེར་དུ་རྒྱ་གར་ས་གནས་གཞུང་གི་སློབ་གྲྭ་ཞིག་ལ་བཀའ་སློབ་དང་། དེ་ནས་སླར་ཡང་རའི་པུར་ནང་ཆིབས་བསྒྱུར་བསྐྱངས་ཏེ་པཎྜི་ཏ་ར་བི་ཤང་ཀར་ཤུག་ལ་གཙུག་ལག་སློབ་གཉེར་ཁང་དེར་མང་ཚོགས་ལ་བཀའ་སློབ་སྩལ་རྒྱུའི་མཛད་འཆར་སོགས་འདུག་བོད་ཤར་ཕྱོགས་གསེར་རྟ་བླ་རུང་ཆོས་སྒར་གྱི་བཙུན་མ་གླིང་དུ་མེ་སྐྱོན་བྱུང་སྟེ་གྲྭ་ཤག་མང་པོ་མེ་སྐྱོན་ཕོག་ཡོད་པའི་གནས་ཚུལ་ཞིག་བདུན་ཕྲག་སྔོན་མའི་ནང་བརྒྱུད་ལམ་ཁག་ཅིག་གི་ནང་ཐོན་ཡོད་པ་རེད། བོད་མིའི་སྒྲིག་འཛུགས་ངོས་ནས་གསེར་རྟ་བླ་རུང་ཆོས་སྒར་དུ་མེ་སྐྱོན་བྱུང་བར་བློ་ཕམ་ཡོད་པ་གསུངས་གནང་འདུག་དེ་ཡང་ཁ་ཉིན་རེས་གཟའ་སྤེན་པའི་ཉིན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ། གསེར་རྟ་བླ་རུང་སྒར་དུ་མེ་སྐྱོན་གྱི་གོད་ཆག་ཚབས་ཆེ་བྱུང་བར་ཧ་ཅང་གི་བློ་ཕམ་ཆེན་པོ་བྱུང་ཡོད་ཅེས་དང་། སློབ་གཉེར་གྱི་བསྟི་གནས་ཁང་གལ་ཆེ་འདི་བཞིན་གང་མྱུར་སླར་གསོ་བརྒྱུད། བོད་ཀྱི་ནང་པའི་ཆོས་དང་རིག་གཞུང་མུ་མཐུད་བདག་གཅེས་དང་། གོང་འཕེལ་ཡོང་ཆེད་ཞབས་འདེགས་སྒྲུབ་ཐུབ་པའི་རེ་བ་དང་འབོད་སྐུལ་ཞུ་བཞིན་ཡོད་ཅེས་གསུངས་གནང་འདུག་གནས་ཚུལ་ཐོན་པར་ཟླ་བ་འདིའི་ཕྱི་ཚེས་9་ཡི་བོད་ནང་གི་དགོང་མོ་ཆུ་ཚོད་8་པ་ཡས་མས་ཤིག་ལ། གསེར་རྟ་བླ་རུང་ཆོས་སྒར་གྱི་བཙུན་མ་གླིང་དུ་མེ་སྐྱོན་ཆེན་པོ་ཞིག་བྱུང་སྟེ། བཙུན་མའི་བཞུགས་ཤག་མང་པོ་ཞིག་མེ་སྐྱོན་བྱུང་སྐབས། དགོན་པའི་གྲྭ་བཙུན་དང་མང་ཚོགས་ནས་མེ་གསོད་ཐབས་བྱས་ཡོད་ཀྱང་། ཤིང་ཁང་ལས་གྲུབ་པའི་བཙུན་མའི་ཤག་མང་པོ་མཉམ་འདུས་སུ་གནས་ཡོད་པ་དེ་དག་རླུང་ཤུགས་དང་དུས་ཐོག་མེ་གསོད་མ་ཐུབ་པ་བཅས་ལ་བརྟེན་ནས་ཤག་མང་པོ་མེ་ཤོར་ཡོད་པ་རེད་འདུག་རྗེས་སུ་རྒྱ་ནག་གཞུང་གི་དམག་མི་དང་མེ་གསོད་རུ་ཁག་གི་རླུང་འཁོར་གཉིས་ཙམ་འབྱོར་ནས་མེ་གསོད་ཐབས་བྱས་ཡོད་འདུག་སྟབས་ལེགས་པ་ཞིག་ལ་མེ་སྐྱོན་དེའི་འོག་མི་གསོད་སྐྱོན་བྱུང་ཡོད་པའི་གནས་ཚུལ་ཐོན་མེད་ཀྱང་། བཙུན་མ་གཉིས་ལ་རྨས་སྐྱོན་ཕོག་ཡོད་པ་རེད། མེ་སྐྱོན་དེ་རྒྱུ་མཚན་གང་གི་འོག་ནས་བྱུང་མེད་ད་ལྟ་ཁ་གསལ་མེད་པ་རེད་འདུག་གསེར་རྟ་བླ་རུང་ལྔ་རིག་ནང་བསྟན་སློབ་གླིང་ནི་ཕྱི་ལོ་1980་ལོར་ཞིང་གཤེགས་མཁན་པོ་འཇིགས་མེད་ཕུན་ཚོགས་མཆོག་གིས་ཕྱག་བཏབ་གནང་བའི་བོད་ནང་གི་དགོན་པ་ཆེ་གྲས་ཤིག་ཡིན་པ་དང་། ད་ལྟའི་ཆར་དགོན་པ་དེར་སློབ་གཉེར་གནང་མཁན་གྲྭ་བཙུན་7000་ཙམ་ཡོད་འདུག་དེའི་ཁོངས་སུ་འཛམ་གླིང་གི་ཡུལ་གྲུ་འདྲ་མིན་དང་། དེ་བཞིན་རྒྱ་མི་རིགས་1000་ཙམ་དུ་མ་ཟད། ཐའེ་ཝན་དང་ཧོང་ཀོང་། སིང་ག་པོར། མ་ལེ་ཤི་ཡ་བཅས་ནས་ཀྱང་སློབ་གཉེར་གནང་མཁན་ཡོད་འདུག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཉིན་གསུམ་གྱི་ཚོགས་ཆེན་ཐེངས་དྲུག་པ་ཕྱི་ཚེས་9་ཉིན་མཇུག་སྒྲིལ་བ་དང་བསྟུན། དེ་ཉིན་སྔ་དྲོར་དཔལ་ལྡན་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ཕེབས་གནང་སྟེ། ཚོགས་ཞུགས་དགེ་ལས་རྣམས་ལ་ཤེས་ཡོན་སྲིད་བྱུས་ཀྱི་དགོས་དམིགས་བཞི་དང་འབྲེལ་བའི་སློབ་ཁྲིད་དང་། འབྲེལ་ཡོད་རྣམས་ནས་ལག་བསྟར་གནད་སྨིན་ཡོང་ཐབས་སྐོར་གསུང་བཤད་དང་དྲི་བ་དྲིས་ལན་གནང་ཡོད་པ་རེད། སྐབས་དེར་ཁྲི་ཟུར་རིན་པོ་ཆེ་མཆོག་གིས་འགྲོ་བ་མི་དེ་དུད་འགྲོ་ལ་སོགས་པའི་འགྲོ་བ་གཞན་དང་དབྱེ་བ་འབྱེད་རྒྱུའི་ཐུན་མོང་མ་ཡིན་པའི་ཁྱད་ཆོས་དམིགས་བསལ་ཡོད་པ་ནི། སྨྲ་བརྗོད་ཀྱི་སྐད་དང་རྣམ་འབྱེད་ཀྱི་ཤེས་རབ་ཀྱི་ནུས་པ་གཉིས་ཡིན་པས། དགེ་ལས་རྣམ་པས་སློབ་ཚན་དང་ལག་རྩལ་ག་འདྲ་ཡིན་ཡང་སློབ་ཁྲིད་གནང་སྐབས་སློབ་མ་སོ་སོའི་ཁམས་དང་ནུས་པ་ལ་དཔག་པའི་སློབ་ཁྲིད་གནང་ཐབས་བྱེད་དགོས་པ་ལས། སློབ་མ་ཚང་མ་ནུས་པ་གཅིག་མཚུངས་སུ་ཡོད་པའི་བསམ་ཚུལ་འཁྱེར་རྒྱུ་མེད་པའི་ལམ་སྟོན་གསུང་བཤད་གནང་ཡོད་པ་རེད། ཉིན་རྒྱབ་ཐོག་ཚོགས་ཆུང་ཁག་བཅུ་སོ་སོས་ཚོགས་འདུའི་གྲོས་གཞི་གསུམ་པ་ཤེས་ཡོན་སྲིད་བྱུས་དགོས་དམིགས་བཞི་དང་འབྲེལ་བའི་སློབ་ཁྲིད་ལག་བསྟར་གནད་སྨིན་ཡོང་ཐབས་ཇི་དགེའི་སྐོར་བཀའ་བསྡུར་གནང་ནས། སྙན་ཐོ་སྙན་སྒྲོན་གནང་རྗེས། དཔལ་ལྡན་སྲིད་སྐྱོང་དང་ཤེས་རིག་བཀའ་བློན་གཅིག་ལྕོགས་འབུམ་རམས་པ་བློ་བཟང་སེང་གེ་མཆོག་ནས་ཚོགས་ཆེན་མཇུག་བསྡོམས་ཀྱི་གསུང་བཤད་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་ཐུབ་པ་བྱེད་པར་དགེ་རྒན་སྤུས་ཚད་ཡག་པོ་དགོས་རྒྱུ་ཧ་ཅང་གལ་ཆེན་པོ་དང་། དགེ་རྒན་རྣམ་པས་འཛིན་གྲྭའི་ནང་ཉི་མ་རེ་རེར་སློབ་ཁྲིད་གནང་སྐབས་དོ་དབྱིངས་དང་སྤྲོ་སྣང་ལྡན་པའི་ཐོག་ནས་སློབ་ཁྲིད་ཡག་པོ་གནང་དགོས་རྒྱུ་ཧ་ཅང་གལ་ཆེན་པོ་ཡིན་པའི་ལམ་སྟོན་གསུང་བཤད་གནང་ཡོད་པ་རེད། ད་ལན་ང་ཚོའི་གཞི་རིམ་འོག་མའི་གི་ཤེས་ཡོན་སྲ་བརྟན་གཏོང་ཕྱོགས་སྐོར་ནས་བཀའ་བསྡུར་མང་པོ་ཞེ་དྲག་བྱུང་སོང་། ད་མཁས་པ་མང་པོ་ཅིག་གིས་ད་གཞི་རིམ་འོག་མའི་གི་སློབ་གྲྭ་འཛིན་གྲྭ་འདི་གི་གལ་ཆེ་ཤོས་རེད། འཛིན་གྲྭ་དང་པོ་གཉིས་པ་ནང་ལ་ཡི་གེ་བྲི་ཡ་ཀློག་ཡ་འདི་མ་ཤེས་པ་ཡིན་པ་ཡིན་ན། ཡག་པོ་ཅིག་མ་ཤེས་པ་ཡིན་ན། འདི་ནི་ད་ག་རང་བྱས་བྱས་ནི་ཕུགས་ལ་འཐུས་ཤོར་འགྲོ་གི་རེད་བྱས་བྱས། ད་མཁས་པ་མང་པོ་ཅིག་གསུངས་ཡོང་དུས་སྐབས་ལ། ད་གཞི་རིམ་འོག་མའི་གི་དགེ་རྒན་རེད། ལས་བྱེད་རེད། སྤྱི་ཡོངས་ཀྱི་འགན་འཁུར་གནང་ཡ་འདི་གལ་ཆེན་པོ་ཞེ་དྲག་རེད་ཤག་ད་ག་ནང་བཞིན་ད་གྲོས་ཆོད་གཉིས་པ་འདི་དགེ་རྒན་ཁྱད་ལས་གོང་མཐོར་གཏོང་ཕྱོགས་ཐོག་ལ་ཡང་བཀའ་བསྡུར་མང་པོ་བྱུང་སོང་། གྲོས་ཆོད་མང་པོ་བཞག་གནང་ཤག་གཙོ་ཆེ་ཤོས་དགེ་རྒན་གྱི་འགན་འཁྱེར་བའི་ཐོག་ནས་ཉིན་རེ་ཉིན་རེ་འཛིན་གྲྭ་ལ་ཨ་ནི་བསླབ་དགོས་ཡ་དེ་གལ་ཆེ་ཤོས་དེ་ཆགས་ཡོང་གི་རེད། སྤུ་གུ་མཉམ་དུ་བརྩེ་བ་ཡོད་པའི་ཐོག་ནས། ད་སློབ་ཁྲིད་གནང་བའི་སྐབས་ལ་ཡིན་ན་ཡང་དོ་སྣང་དང་དབྱིངས་ཡོད་པའི་ཐོག་ནས། སྤུ་གུ་ལ་ཡིན་པ་ཡིན་ན་སྤྲོ་སྣང་ཡོད་པའི་ཐོག་ནས་བསླབ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་མ་གཏོགས་གཅིག་པའི་ཚོགས་ཆེན་མང་པོ་ཚོགས། གྲོས་ཆོད་མང་པོ་བཞག་མཐའ་མ་དེ་ལ་ཨ་ནི་འཛིན་གྲྭ་ནང་ལ་ཉིན་རེ་ཉིན་རེ་དགེ་རྒན་ཚོ་སློབ་ཕྲུག་མཉམ་དུ་ཨ་ནི་མཉམ་དུ་ཡོད་པའི་སྐབས་ལ་ཨ་ནི་སློབ་ཁྲིད་གནང་ཡ་དེ་ཡག་པོ་མ་གནང་བ་ཡིན་པ་ཡིན་ན། ད་དགེ་རྒན་ཁོ་རང་གི་དུས་ཚོད་འཕྲོ་བརླག་རེད། ལས་རྒྱུ་འབྲས་བརྩིས་པ་ཡིན་ན་ལས་དག་གི་མ་རེད། ད་ག་ནང་བཞིན་ད་མ་འོངས་སོན་རྩ་མ་འོངས་འགོ་ཁྲིད་ཚོ་ཨ་ནི་འཕྲོ་བརླག་ཕྱིན་པ་ཡིན་ན་དཔེ་བསགས་ཀྱི་རེད། དེ་བཞིན་སྲིད་སྐྱོང་མཆོག་གིས་སློབ་ཕྲུག་ཚོར་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་ཡང་གོ་རྟོགས་སྤེལ་རྒྱུ་ཧ་ཅང་གལ་ཆེན་པོ་ཡིན་སྐོར་གསུངས་གནང་ཡོད་པ་རེད། ཕྱི་ཚེས་7་ནས་9་བར་ཉིན་གསུམ་གྱི་ཤེས་རིག་ཚོགས་ཆེན་ཐོག་རྒྱ་གར་དང་བལ་ཡུལ་གཉིས་ཀྱི་སློབ་གྲྭ་ཁག་76་ནས་འབྲེལ་ཡོད་ངེས་སྟོན་པ་དང་སློབ་སྤྱི། རེག་ཊར། ཆོས་དགེ། དགེ་རྒན་སོགས་ཁྱོན་མི་གྲངས་200་ལྷག་ལྷན་འཛོམས་བྱུང་ཡོད་པ་རེད། ཡང་བོད་ཁམས་སྡེ་དགེ་དགོན་ཆེན་དཔོན་མདའ་སྡེ་བར་བདུན་ཕྲག་འདིའི་རེས་གཟའ་མིག་དམར་ཉིན་རྒྱ་ནག་གཞུང་གིས་དམག་མི་ཕོན་ཆེ་འབྱོར་ཏེ་ས་འོག་ཕུག་ལམ་བཟོ་བར་བཀག་འགོག་བྱས་རྐྱེན་བོད་མི་མང་པོ་ཞིག་འཛིན་བཟུང་བྱས་པའི་གནས་ཚུལ་ཡང་ཐོན་འདུག་ཕྱི་ལོ་2013་ལོའི་ཟླ་བ་5་པ་དང་6་པའི་ནང་རྒྱ་ནག་གཞུང་གིས་སྡེ་དགེ་ཁུལ་དུ་ས་འོག་ཕུག་ལམ་བཟོ་རྒྱུའི་ལས་གཞི་འགོ་བཙུགས་ཡོད་པ་དང་། སྐབས་དེར་ས་གནས་བོད་མི་ཚོས་ས་རྐོ་རྡོ་སློག་གི་ལས་གཞི་དེ་ས་གནས་མི་མང་གི་འཚོ་བ་ལ་བརྡབ་གསིག་དང་ཁོར་ཡུག་ལ་གནོད་སྐྱོན་ཡོང་ངེས་ཡིན་ཙང་། ལས་ཀ་འགོ་མ་བཙུགས་རོགས་ཞེས་ཞུ་བ་བྱས་ཀྱང་ཉན་འཇོག་མེད་པར་བཙན་ཤེད་ཀྱིས་ལས་གཞི་འགོ་བཙུགས་ཡོད་པ་རེད་འདུག་ལས་གཞི་དེས་རྐྱེན་པས་བོད་མིའི་སྡོད་ཁང་མང་པོ་ཞིག་ལ་སེར་ཁ་གས་པ་དང་། ཁག་ཅིག་ས་འོག་ཏུ་རྡིབ་བཞིན་པའི་ཛ་དྲག་གི་གནས་ཚུལ་བྱུང་རྗེས། ཟླ་བ་སྔོན་མའི་ཕྱི་ཚེས་27་ཉིན་ཁུལ་དེའི་བོད་མི་100་ཡས་མས་ཤིག་ཕུག་ལམ་བཟོ་སར་འབྱོར་ཏེ་ལས་ཀ་བཀག་འགོག་བྱས་ཡོད་འདུག་ས་གནས་མང་ཚོགས་ནས་རྫོང་གི་འགོ་གཙོའི་ལས་ཁུངས་སུ་བཅར་ནས་དཀའ་ངལ་ཞུས་ཀྱང་། དོན་ཕན་གང་ཡང་བྱུང་མེད་པ་མ་ཟད། ཟླ་བ་འདིའི་ཕྱི་ཚེས་7་ཉིན་གྱི་ཞོགས་པ་གློ་བུར་དུ་ལས་ཀ་བཀག་འགོག་བྱེད་མཁན་གྱི་བོད་མི་ཚང་མ་འཇུ་བཟུང་བྱས་པའི་གནས་ཚུལ་ཐོན་ཡོད་པ་རེད། ཧོང་ཀོང་ཆིན་ཧའོ་མཐོ་སློབ་ཀྱི་སློབ་ཕྲུག་22་དང་སྣེ་ཁྲིད་པ་ཁག་ཅིག་བཅས། ཟླ་བ་འདིའི་ཕྱི་ཚེས་2་ནས་10་བར་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་ཀྱིས། བཙན་བྱོལ་བོད་མིའི་གནས་སྟངས་རྒྱུས་ལོན་དང་ཕན་ཚུན་ཉམས་མྱོང་སྤེལ་རེས་ཀྱི་ལས་གཞི་སྤེལ་བཞིན་པ་ལྟར། ཕྱི་ཚེས་8་ཉིན་བོད་མི་མང་སྤྱི་འཐུས་རྒྱུན་ལས་འབའ་བ་སྐལ་བཟང་རྒྱལ་མཚན་མཆོག་ནས་སློབ་ཕྲུག་རྣམས་ལ་རྒྱ་སྐད་ཐོག་དུས་ཡུན་ཆུ་ཚོད་1་རིང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྒྲོམ་གཞི་དང་མང་གཙོའི་འཕེལ་རིམ་སྐོར། དམིགས་བསལ་བོད་ཅེས་པའི་ཐ་སྙད་ལ་གོ་བ་ལེན་ཕྱོགས་དང་འབྲེལ་རྒྱ་ནག་གཞུང་གིས་ཆོལ་གསུམ་གཅིག་ཏུ་སྒྲིལ་བའི་བོད་དེ་བཞིན་ཞིང་ཆེན་སོགས་ཁག་ལྔ་ལ་དབྱེ་བ་ཕྱེ་ཡོད་སྐོར་སོགས་བོད་དོན་ངོ་སྤྲོད་དང་དྲི་བ་དྲིས་ལན་གྱི་གོ་བསྡུར་ལྷུག་པོ་གནང་ཡོད་པ་རེད། དེ་བཞིན་ཁོང་རྣམས་ལ་མཐུན་འབྲེལ་མཚོན་པའི་གསོལ་སྟོན་ཞིག་ཀྱང་བཤམས་པ་དང་འབྲེལ། དཔལ་ལྡན་ཚོགས་གཞོན་གཙོས་པའི་སྤྱི་འཐུས་རྒྱུན་ལས་རྣམ་པས་ནང་ཆོས་དང་འབྲེལ་བའི་བཟང་སྤྱོད་སྐོར་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་སློབ་དགོངས་དོན་ལྟར། ཀུན་ཁྱབ་འགན་འཁུར་དང་གཞན་ཕན་སོགས་ཀྱི་སྐོར་གསུང་བཤད་ཐུང་ཙམ་རེ་གནང་ཡོད་པ་རེད། སློབ་ཕྲུག་སྣེ་ཁྲིད་གནང་མཁན་ནི་ཧོང་ཀོང་དུ་གསུམ་བཅུའི་དུས་དྲན་སྐབས་བོད་ཀྱི་རྒྱལ་དར་འཁྱེར་ནས་ལས་འགུལ་བརྩམས་གནང་མཁན་དང་། རྒྱུན་དུ་ནས་བོད་མི་ཚོར་ཤ་ཞེན་དང་བོད་དོན་ལ་ཐུགས་སྣང་རྒྱབ་སྐྱོར་གནང་མཁན་ཧོང་ཀོང་གི་བུད་མེད་ཞིག་ཡིན་པ་རེད། འདིའི་མཚམས་ནས་ད་རིང་གི་གསར་འགྱུར་ཁག་ཞུས་ཚར་བ་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2140་བོད་ཟླ་11་ཚེས་14་དང་ཕྱི་ལོ་2014་ཟླ་བ་དང་པོའི་ཚེས་14་རེས་གཟའ་མིག་དམར་རེས་འགྲོགས་ཟླ་སྐར་འགོ་འབྱུང་འཕྲོད་མེ་རླུང་འཕྲོད་སྦྱོར་བཟང་བས། རླུང་རྟ་དར་ལྕོག་ཚུགས་པ། ཁྱིམ་གསར་འཛིན་པ། ཁང་པ་དང་སྐུ་གསུང་ཐུགས་རྟེན་བཞེངས་པ། དགའ་སྟོན་བྱེད་པ་སོགས་ལ་བཟང་བ་ཡོད། ཁྱད་པར་དུ་ལོ་ཟླ་རྟ་དང་སྦྲུལ་གཉིས་ཀྱི་བླ་གཟའ་དང་ཕག་དང་བྱི་བ་གཉིས་ཀྱི་གཤེད་གཟའ། སྲོག་གཟའ་ཡིན་པས་ལམ་འགྲོ་ཆེ། གཞན་ཡང་ལོ་ཟླ་བྱ་དང་སྤྲེལ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་། གཞན་ཡང་དེ་ཉིན་ཀླུ་ཐེབས་ཡོད་པས་ཀླུ་གཏོར་དང་ཀླུ་བསང་གཏོང་ན་བཟང་བ་ཡོད། མ་ཟད་དེ་ཉིན་ཆུ་ཚགས་ཀྱི་ཉིན་མོ་ཡིན་པས་འགྲུལ་བཞུད་བྱེད་མི་རུང་། གལ་སྲིད་དེ་ཉིན་ངེས་པར་དུ་འགྲུལ་བཞུད་བྱེད་དགོས་ཚེ། ཆུ་ཚགས་ཀྱི་ལྟོ་ཆས་སུ་ནང་ནས་ཕྱི་ལ་ཐོན་དུས་ཇ་ཚགས་ནང་ཆུ་ཚགས་པའི་ལྟོ་ཆས་བྱས་ན་ངེས་པར་ཞི་བར་བྱེད་ཀྱི་ཡོད། བོད་རྒྱལ་ལོ་2140་བོད་ཟླ་11་ཚེས་15་དང་སྤྱི་ལོ་2014་ཟླ་བ་དང་པོའི་ཚེས་15་རེས་གཟའ་ལྷག་པ། རེས་འགྲོགས་ཟླ་སྐར་འགོ་འབྱུང་འཕྲོད་ཆུ་རླུང་འཕྲོད་སྦྱོར་ངན་པ་དང་མ་ཟད་ཚེས་ཀྱི་ས་བདག་དཀྱིལ་སྒང་དང་ཕྱི་དྲོ་ཆུ་ཚོད་3་པའི་བར། བི་ཏི་ནུབ་ནས་ཤར་ཕྱོགས་སུ་རྒྱུ་བས་སྦྱིན་སྲེག་དང་ནད་པ་མེ་བཙའ་དང་གཤག་བཅོས་བྱེད་མི་རུང་བ་འཛེམ་པ་གནང་དགོས། གཞན་ཡང་གཉེན་གྱི་གནམ་སྒོ་ཡིན་པས་གཉེན་སྒྲིག་བྱེད་པ་དང་གཉེན་ཚན་ལ་དགའ་སྟོན་བྱེད་མི་རུང་བར་འཛེམ་པ་གནང་དགོས། ཐུགས་རྗེ་ཆེ།